ཚང་མ་གི་ཉེ་དུ་ཡོད་ཉེས་པ་དཔེ་བཟོས་ཤག་ཚང་མ་འདི་དྲག་ཤོས་ཀྱི་ཉེ་དུ་བཟོས་ཤག་ཁྱེད་རང་དེ་ཉེན་ཁ་ཆེ་བོ་ཡོད་མ་རེད་ད། ཨ་ནི། ང་ཚོ་བ་དེ་ཉེན་ཁ་ཆེ། ཁ་ཚ་འདི་ཉིན་ལ་ང་ཚོ་ཆར་པ་ཡོད་དུས་དེ་ཨེ་འདྲ་བཟོས་རེད། ན་ལི་ཨེ་འདྲ་བཟོས། ཁྲོམ་ས་གང་ས་ཡོད་ན་ལི་ཁྲིད་ནས་ཨེ་འདྲ་བཟོས་རེད་ཡོད། ད་ཞོགས་ཀས་ག་འདྲ་ཆགས་ཀྱི་ན་གང་ཤེས། ཨ་ནི་ཡོད་མ་རེད། སང་ཉིན་མ་ཚོང་ཕུག་མ་རེད་ད། གྲྭ་པ་ལས་ཤེས་ང་ལ་སྤྲོ་སྤར་ད། ཧེ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལ། རེད་ད་བི་ཌིའོ་འདི་ཡོད་ང་ཡུན་རིང་པོ་ཅིག་ལ་བཟོས་ཀྱི་ཡོད་ད་ལྟ། ཁ་སང་ནས་ང་བི་ཌིའོ་བཟོས་ར་མ་སོང་། ནི་ཚོང་རྒྱག་ནས་བི་ཌིའོ་བཟོས་ར་མ་སོང་། ད་ད་ལྟ་འདི་ང་དམིགས་བསལ་གྱི་ད་བི་ཌིའོ་བཟོ་བ་ཆེད་དུ་འགྲོ་གི་ཡོད། ག་ཅི་ལབ་ན་ཆུ་ཁེངས་ལ་ཟེར་ར། འདི་ངས་འདི་ཆར་པ་རྒྱག་ས་ཆུ་ཁེངས་ཟེར་ར། ཁྲོམ་ས་གང་ས་ཆུ་ཁེངས་ཟེར་དུས་དུས་བི་ང་བཟོས་ར་མ་སོང་། ནང་ལ་སྤུ་གུ་ལྟ་ནི་བསྡད་ཡིན། ད་ད་ལྟ་སྤུ་གུ་གཉིས་ཆ་ཉལ་ཟེར་ར། འཐུས་མི་གི་ད་ལྟ་མེ་སེ་ཇི་སླེབས་སོང་། ཁྲོམ་ས་བ་ལ་ཅ་ལག་ཡོད་མཁན་ཚང་མ་ཨ་ནི་ཡོང་ན་འགྲིག་གི་རེད་ལ། ད་ལྟ་ནས་ཆར་པ་དེ་འདྲས་ད་ལྟ་ཆར་པ་ཏིས་རྒྱག་ན་བི་ཡ་ཁྲོམ་ས་རྒྱབ་ལོགས་ལ་ཆུ་གང་ཡང་འགོ་བཙུགས་སོང་ལ་ཟེར། ཨ་ནི་ཁྲོམ་ས་སུ་སུ་ཅ་ལག་བ་ལ་ཡོད་རྒྱུ་ཚང་མ་ཡོང་རོགས་བྱེད་ལ། དཀའ་ལས་ཁག་འདུག་ཤག་ད་བ་ཏི་ང་ཡ། ཨ་ཆུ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 ་དེ། ད་ལྟ་རང་ཤོར་ལ་སྤི་གེ་ལ་བསྡད། ཆར་པ་དེ་དང་བསྡད་ཐོངས་སུ་བསྡད་དེ་དང་། ཤོར་རེ་ཤ་དེ། रमेश कहाँ जा रहे हैं अभी? बोट लेके आना पड़ेगा। बोट। བ་ཆུ་ཆར་པ་ཡེ་ཤ་ནོ་ཚོ་རྒྱག་གི་འདུག་འཐུས་མི་གི་མེ་སེ་ཇི་སླེབས་སོང་། ཁྲོམ་ས་ལ་ཆུ་གང་ཡང་འགོ་བཙུགས་ཀྱི་འདུག་ས། ད་ང་ཚོ་འགྲོ་དུས་མཚན་ལ་ཡོ། ད་ད་ལྟ་ཆུ་ཚོད་འདི་རེད་ཤག་9 དང་ཕྱེད་ཀ་རེད་ཤག अच्छा, आप बोलो ना हिंदी से। अभी कहाँ जा रहे हैं हम लोग? मार्केट जा रहे हैं। क्यों? पानी आ गया। पानी आ गया। འདི། ཨ་འདི་ང་ཚོའི་ཤོར་འགྲོ་འདུག་ཡོད་ཤོར་འགྲོ། ཤོར་འགྲོ་འགྲོ་དེ། ཤོར་དང་ཤོར་དང་ཤོར་དང་ཊའིམ་ནི། ཨ་ཕ་ང་རེད་ཟེར་གི་བྱམས་པ་རེད་ཤག་ང་ག་འདྲ་ཆོམ་དགོས་རེད། रमेश ऐसे बनाओ, आनी को पकड़ लो ऐसे। འདི་འདི་བཞིན་འགྲོ་ད། ཆར་པ་ཡོད་ཡོད་རྒྱག་གི་འདུག་ད། ཨ་ཡ། चलो चलो चलो। ཆར་པ་ཡོད་རྒྱག་དེ། ཁོ་གི་ཉེ་དུ་ཚ་བོ་པི་སི་ཡོད་ཤི་བོ། कुत्ता तो नहीं आएगा ना हमको? क्या बनाया तूने? ཉེ་དུ། लोकल वाला छतरी बनाया मैंने। क्या बनाया? लोकल का छतरी। लोकल। गाँव का डिजाइन। ད་འགྲོ་འདོད་ད། ཨ། སང་སང་ཉི་མ་ད་ཡོད་མ་ཚ་ད། ད་རིང་པའི་ཚོང་མི་འདུག་གཟའ་སྤེན་པ་ལ་ཚོང་མི་འདུག་ར། མདང་དགོང་ཆར་པ་རྒྱག་སོང་། ཡོད་ན་མེད་ན་འགྲོ་རེད་སྙིང་རྗེ། མདང་དགོང་ཁ་ཅིག་མདང་དགོང་ཆར་པ་རྒྱག་ས། ཞོགས་ཀས་ཆུ་ཚོད་4་པ་ནས། ད་རིང་ཞོགས་ཀས་ཆུ་ཚོད་4་པ་ནས། ཆར་པ་རྒྱག་འགོ་བཙུགས་ས། ད་རིང་ཚོང་མི་འདུག་མི་ལ་དེ་ཧན་གྱུ་ལི་གི་འདུག་ཨ། དེ་དེ། ཤོད་ནི་གང་ཞིག་ཨེ་ཅིག་འགྲོ་ཆག་ཆག་ཆག་ལ། ཨ་ཆུ་ཁྱག་སྐྱེ་དེ་གང་གྲང་ཞིག་ནམ་ཞིག་ད་ང་ཚོ་སང་ཉིན་གཟའ་ཉི་མ་རེད། ད་ཚོང་། ངས་ནས་འོར་ཚོང་མི་འདུག་ར། ཨ། སུ། སུ་ས་ལི་འོར། ཧོ་ཏྲེ་ཨ་ཅག་ཅ་ལག་འདི་ཆག་འདུག་ཅ་ལག་བ་ནི་ཡ་གང་ཆག་འདུག་བུ་མོ་གཉིས་འདི་བཞག་ཤིང་ག་ཅི་ལོག་ག་ཅ་ལག་ཅུ་གོ་ཡ་རུང་བཞག་ཡ་རེད། གཞན་པ་ཁ་ཡི་ཆུང་མ་ར། ང་ཁྱེད་ཚོ་འགྲོ་ན་ད་ང་ཚོ་ཅ་ལག་བཞག་རོགས་བྱེད་ད་ལའོ་བསམ་སོང་། ང་ཚོ་བཞག་འོ་ནི། ཁྱེད་ཚོ་མི་མང་པོ་ད། ཁྱོད་ཚོ་ཁྱོད་ནི། ང་ཆུ་ཁྱག་སྐྱེ་དེ་ཡང་རྒྱུ་ལིག་དེ་དེ། ལིག་དེ་ལིག་དེ་ལིག་དེ་དེ། ཨ་ཅག་གིས་དེ་ཆུ་ལ་མོ་རུ་གྱོན་ཞིག་གི། ང་ཚོ་ལྕགས་པ་གྱོན་ལི། ལྕགས་པ་གྱོན་ལི། དེ་ཨ་ཅག་ཆུ་ལམ་གྱོན་ལི་ཤ། དེ་ང་ཚོ་གྱོན་འདུག་ཆུ། ལྕགས་པ་གྱོན་མེད་མོ་ད་ཁྱ་ཏོ་ག་ལེ་ཤ། འགྲོ། ཨ་ཆུ་ད། འོ་དེ་ད་ལེ། མེན་རོཌ་རེད། མེན་རོཌ། ཨི་མར་ཇེན་སི། ཨ་ཡ། ལེ་ད་མེན་རོཌ་རེད་ཡ། མ་ཏུ་མ་ཞིག་གི་ན་ཏུ་མ་ཏུ། ཤོཊ་ཀཊ་ནི་དོན་ན་ཨེ་འདྲ་རེད་དེ། ཨེ་མ་ངའི་བི་ཌིའོ་སྟོན། ཨེ་མ་ངའི་བི་ཌིའོ་བཟོས་དུས་ཕ་ཉེ་བཟོས་ཡོད། ཕ་ཉེ་ཕ་ཉེ་ལེ་གོ་རེད། ང་ད་རིང་དེ་ནི་མ་འགྲོ་གི་རེད། ད་ང་ཚོ་འདི་ལམ་ཁ་འདི་ཀྲོ་སི་བྱས་རེད། དེ་མི་ལ་སྤུ་གུ་ཚང་མ་འགྲོ་གི་འདུག་ཨ། བྲེལ་ལ་ཕྱིན་ནས། ཚང་མ་གི་ཉེ་དུ་ཡོད་ཉེས་པ་དཔེ་བཟོས་ཤག་ཚང་མ་འདི་དྲག་ཤོས་ཀྱི་ཉེ་དུ་བཟོས་ཤག་དེ་ཨ་འདི་མེན་རོཌ། ད་དེ་ནས་ཀྲོ་སི་བྱས་རེད་ང་ཚོ་ཡ། དེ་ནས་ཀྲོ་སི་བྱས་རེད། ཕ་གི་དེ་རེད་ཁྲོམ་ས་ཡ། སུ། འགྲོ་འགྲོ་འགྲོ། ཨ་ལ། འགྲོ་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 འགྲོ། དེ། མི་ཚང་མ་བྲེལ་ལ་ཕྱིན། ཨ་ཆུ། ཨ་མ་ཀེ། ཆུ་ཁང་ཞིག་དེ། བྱ་མ་ལ་ཤི་ཀྲོ་སི་པར་ད། ཀྲོ་ཆུ་ཀྲོ་ཆུ། དེ་ཆུ། དེ་པུ་ར་ཆུ། ད་ཞོགས་ཀས་ག་འདྲ་ཆགས་ཀྱི་ན་གང་ཞིག་སང་ཉིན་ཡོད་མ་སང་ཉིན་མ་ཚོང་ཕུག་མ་ད། མིང་། སུའི་མིང་སུའི་མིང་བྱ་དེ། ཁྱེད་ཁྲོམ་ས་ལས་ཆུ་ལེགས་འདུག་ལ་སེ། ཡང་ཡང་ཁྲོམ་ས་ཆུ་འདུག་ཆུ་ད་ད། འོ་ད་ད། དེ་ད། ཁོ་རང་ཆུ་འདི་ཤ་དེ། མེན་གེ་ཊི་ཕ་གི་ར། ང་ཚོ་དེ་ཨེག་ཛིཊ་གེ་ཊི་དེ་ར། ཁོང་ཚོ་དེ་ལ་ཆུ་དེ་ཉིན་ག་འདུག་ཁ་ཚ་ཆུ་འདི་ན་འདུག་ཁོང་ཚོ་དེའི་ནང་ལོགས་ལ་འདུག་ཆུ། ས་བཀབ་བྱས་ད། ཁོང་ཚོ་འདིར་ནའིཊ་ཌིའུ་ཊི་བྱེད་ཀྱི་ར། ནའིཊ་ཌིའུ་ཊི། ད་འདི་ཁྲོམ་ས་རྒྱབ་ལོགས་རེད། ང་ཚོ་ཁྲོམ་ས་རྒྱབ་ལོགས། ཁ་ཚ་འདི་ཉིད་ལ་ང་ཚོ་ཆར་པ་ཡོད་དུས་དེ་ཨེ་འདྲ་བཟོས་ཏེ་ན་ལི་ཨེ་འདྲ་བཟོས། ཁྲོམ་ས་གང་ས་ཡོད་ན་ལི་ཁྲིད་ནས་ཨེ་འདྲ་བཟོས་རེད་ཡ། ད་ད་ན་འདི་ཕན་ཐོགས་ཀྱི་འདུག་འདི་ན་ལི་འདི་ཕན་ཐོགས་ཀྱི་འདུག་དེ། ན་ལི་གོ་ཨ་ཚེ་གི་རེད། ཚེ་གི་རེད། ཉ་དེ་བས། ཨའི་ཁ་ཅེ། ཨི་སི་སི། ཨི་སི་སི། ཚང་མ་ལ་ད་དུ་ད་ཁོ་འདི་ཕན་ཐོགས་རེད། ཝ་ཊར་པུ་རུཕ་རེད་དེ། དཔེ་ཡག་པོ་རེད། ཆུ་འཛུལ་མ་རེད་ནང་ལོགས། ཆུ་པུ་ར་ཁང་དེ་དེ་ལ་ང་པུ་ར་དེ། དང་པ་དེ། ཆུ་ཟ་ཞིག་རེད། མི་ཚེ་ལ་མ་ཡོད་ཅེས། ནང་ལོགས་པུ་ར་ཆུ་ཁང་ཟེར། बोल नहीं सकते, जब बारिश ज्यादा हो गया तो आ भी सकते हैं। हाँ, अभी तक तो नहीं आया, अभी तक तो नहीं आया। अब बारिश और जोर से होगा तो फिर हो सकता है। एक बार देख लो, अब अंदर सामान पूरा उठा लो। रमेश। हाँ, मैं इधर हूँ। हाँ, अब खोल, एक पर्दा खोल दो बस। एक पर्दा खोल के देख लो। हाँ। पानी आएगा लग रहा है। मेरा उधर आ रहा है। कहाँ पे? अंदर। अंदर में? नहीं। साइड से। आगे साइड से आ रहा है। चलो। अंदर तो आया नहीं होगा, शिपू का तो आया नहीं होगा मेरे ख्याल से। ཁྲོམ་ས་ནང་ལོགས་ལ་ད་ཅ་ལག་མང་པོ་མེད། और अंदर का सामान नीचे ऊपर रख दो बस। དེ་དེ་ལ་ཅ་ལག་དེ་ཀའུན་ཊར་ལ་བྱེད་ར། ཁྱོད་དེ་ཉེན་ཁ་བརྗོད་ཡོད་མ་རེད་ད། ཨ་ནི། ང་ཚོ་བ་དེ་ཉེན་ཁ་བརྗོད། ནང་ལ་བརྗོད་དེ་ནི་མ་ལེ་ཤོད་ད་ནི་གང་ནི་མ་ཀ་གི་ར་མི་དེ་ཚོ། ཧ་ལོ་དེ་ནི་མ་ན་ལི་མི་ནི་ཁོ་བཟོས་ཤོད་གཙང་མ་ཁོ་ཡག་པོ་བཟོས། पहले से नाली बना हुआ है ना? हाँ, पहले से। उस दिन बंद कर रहा था नाली। उल्टा काम कर रहा था उस दिन। རྒྱབ་ལོགས་ཁང་གི་ར་རང་ཚོ་ནང་ལོགས་ལིར། ཁང་གི་ར་རྒྱབ་ལོགས་ཁང་གི་ར་རང་ཚོ་ནང་ལོགས་ལིར། ནང་ལོགས་ལིར་ལ་ཟེར། ཨ་ལེ། इधर आओ, इधर। ད་ཐང་གི་རྒྱ་ཆུ་ལ། ཨོ། ད་རེས་ད་ཚན་ཚང་རྒྱ་སར་དེ་གི། उठा लिया? कितना बचा? थोड़ा सा। ये बचा थोड़ा। थोड़ा सा? हाँ, ले। बूंद नहीं आ रहा ना? बूंद तो नहीं आएगा, कहाँ आया? बूंद आएगा तो पहले आ रहा है बूंदे। आ रहा है, वही तो मैं बोल रहा हूँ। वो निकाल दो ऊपर से। उतार दो फिर। ऊपर वाला निकाल दो। और इसके ऊपर कुछ ढकना पड़ेगा शायद। कि दिन में तीस तीस में। वो जो, वो जो थोड़ा वो बना दो रास्ता। हाँ, नाली का यहाँ है ना, ऐसे करके नाली बना दो फिर यहाँ, क्योंकि यहाँ पे हम लोग का ये जगह बन गया है पानी बैठने का। དེ་ཆར་པ་ད་ལྟའི་ཆེ་མ་ས་ཆར་པ་ཡོད་རྒྱ་ཡོད་འདུག་ཆར་པ་ཡོད་རྒྱ་ཡོད་འདུག་ངའི་ཁྲོམ་ས་དེ་གཉིས་པ་དེ་ལ་ཆུ་ལས་ཅང་སུ་ར་ཨ་ནི་མི་ལ་ལས་ཀ་བྱེད་དེ་ཤག་དེ་མི་ཚང་མ་ཨེ་འདྲ་ཅན་སྟོན་དེ་ཤག་མཚན་མཚན་ང་ཆར་པ་འདུག་ས་ཨ་ནི་ག་འདྲ་ག་རེ་ཆགས་ཀྱི་ན་ཧ་མ་སོང་། སང་ཉིན་བར་དུ་སང་ཉིན་སང་ཉིན་ངས་སྟོན་གྱི་སྟོན་ཆུ་ར་སང་ཉིན་ག་འདྲ་ཆགས་ཤིག་སྟོན་གྱི་སྟོན་ཆུ་གོ། བཀྲ་ཤིས་ལྷ་མོ་ལབ་ར་ཨ་ཏོ་མི་སི་རི་ཞུ་སྐད་བཏང་ཟེར་བཀྲ་ཤིས་ལྷ་མོ། བཀྲ་ཤིས་ལྷ་མོ་ལ་ཕོན་བཏང་ལབ། ཨ་ཏོ་མི་སི་རི་ལབ། ལོ་ལི། ཡ་ད་ཅིག་ཟེར་ད་དེ་ཁྲོམ་ས་དེ། ང་ཚོ་གུར་ཁང་ལ་ཆར་པ་བཏང་ན་དེ་ཆུ་གང་འདྲ་ཁང་གི་འདུག་ལྟ་ད་དེ། དེ་ནང་ལོགས་དེ་འདྲ་ཁང་གི་འདུག་ནང་ལོགས་སླེབས་རོགས་བྱེད་ཞུ་ཞུ། འདི་ངའི་ཁྲོམ་ས། འདི་ངའི་ཁྲོམ་ས་རེད། ད་ལྟ་ཆུ་ཚོད་1་ནས་ཚར་གི་དེ་འདྲ་ཆགས། ཐེངས་གཅིག་ང་རྒྱ་ནག་ཧ་ཅིག་ཡིན་ན། པི་ཀི་ད་དམག་མི་ང་ཚ་ཁྱེར་ལི་དོ། ཨ་རེ། ཆུ་ཡ་ཆུ་བོར་ག་ནི་ལི་ལ་བ་ད་ནི་ད་ནི་ལི་པ་དེ་ལི། ཨ་ལེ། ཨོ་ཕ་ཆེན་ཆུ་དེ་ལི་དོ། ད་ལོ་ཁྱེད་ཚོ་ཐབ་ཚང་ཆུ་འཛུལ་མི་དེ་ཐབ་ཚང་ལ་ཤར་ཀན་ཊིན་ལ་ཆུ་འཛུལ་མི་དེ། ཡ་ལ་ཟེར། སང་ཉིན་ཞུ་གི་ག་འདྲ་འདུག་མ་རེད་ད་ལྟ་ཏན་ཏན་རེད་ཤག་སི་ཅུ་ཨེ་ཤན། ད་ང་ཚོ་སང་ཉིན་ཞུ་གི་སྒོ་ནས་བསྟན། ད་ད་ལྟ་དེ་འགྲིག་པ་བྱེད། མ་རེད། གྲང་ང་ལ། གར་ཅལ་ཏེ། ཨ་ནི་ང་ཚོ་ནང་ལ་སླེབས་སོང་ར། ནང་ལ་སླེབས་སོང་། ཨ་ནི་ཕྱི་ལོགས་ལ་ནི་ཀོན་ཊི་ནིའུ་ཆར་པ་རྒྱག་གི་འདུག་ཆར་པ་ཡོད་ཡོད་ཞིག་ང་ཚོ་རྒྱག་གི་འདུག་ར། ཨ་ནི་ཆར་པ་རྒྱག་སྟངས་ལྟ་ན་ནི་ཆར་པ་ཆད་ཐུབ་ཀྱི་མི་འདུག་ཡིན་མོ་བལ་ནང་ལོགས་ལ་ནི་ཆར་པ་ཀོན་ཊི་ནིའུ་འདུག་ལབ་འདུག་ར་མཚན་ལ། ཨ་ནི་ད་འདི་ག་ལ་སང་ཉིན་གཟའ་ཉི་མ་རེད། ཨ་ནི་གཟའ་ཉི་མ་ལ་ནི་ང་ཚོ་ཚོང་ཡག་ཤོས་འགྲོ་གི་རེད། ད་ད་རིང་ཆར་པ་རྒྱག་སྟངས་ལྟ་ན་ནི་སང་ཉིན་ཕལ་ཆེར་ཁག་པོ་རུ་ཞིག་མཐོང་གི་འདུག་ང་བརྙན་ཐུང་འདི་བའི་ཁྱུ་རིང་པོ་ཅིག་ལ་གཟིགས་ཡོད་ར། ཨ་ནི་ གཟའ་ཉི་མ་ཅིག་སང་ཉིན་བཟོས་ཡིན། ལོགས་ཀ་ཅིག་བླུགས་ཡིན་བརྙན་ཐུང་། ཨ་ནི་གལ་སྲིད་ངེད་ཀྱི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་རྒྱུ་འདི་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡི་ཡིན་ཚང་མ་ལ། ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ནང་ལ་སླེབས་སོང་ར། ཨ་ནི་ཉལ་རྩིས་བྱེད་དུས་ཡོད་གྲང་མོ་འདུག་ར། ཕྱི་ལོགས་ལ་ནི་ཨ་ནི་ཆར་པ་རྒྱག་སྟངས་ལྟ་ན་ནི་ཆར་པ་ཆད་ས་མ་རེད། ཆར་པ་ཡོད་ཞེ་ནང་སོ་རྒྱག་གི་འདུག་འདི་ག་ལ་ང་མིག་པོ་པོ་ར་དགའ་བསྡད་ཤག་ར། ཨ་ནི་ང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ངས་སང་ཉིན་སྟོན་གོ། སང་ཉིན་མ་ངའི་ཁྲོམ་ས་ག་འདྲས་ཆགས་ཤག་འོ་འདི་ངས་སང་ཉིན་སྟོན་གོ། ཡ་ཡ། ཨ་ནི་ད་ག་རང་མཚམས་བཞག་གི་ཡིན། Bye bye ཚང་མ་ལ། Good night.